བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་ཕྲུག་ན་གཞོན་གཙོ་བོར་གྱུར་བའི་དད་ལྡན་མང་ཚོགས་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་དབུ་འཛུགས་བསྐྱངས་པ་དང་སྦྲགས། མགོན་པོ་གང་ཉིད་ནས་མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་མི་རིགས་བཅས་ཀྱི་རྐང་འཛིན་ས་དེ་བོད་པའི་མི་རབས་གཞོན་པ་ཚོ་ཡིན་པ་བཀའ་སྩལ་གནང་སོང་། དེ་ཡང་སྤྱི་ལོ་2007་ལོ་ནས་རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གཉིས་ནས་རྒྱ་གར་ནང་མཐོ་རིམ་འགྲིམ་བཞིན་པའི་བོད་ཕྲུག་ན་གཞོན་གཙོ་བོར་གྱུར་བའི་ནང་ཆོས་དོན་གཉེར་བ་ཚོར་༸གོང་ས་མཆོག་གི་སྐུ་མདུན་ནང་ཆོས་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་རེད། འདི་ལོའི་ནང་ཆོས་ངོ་སྤྲོད་ཐེངས་དགུ་པ་དེའི་ཐོག་བོད་ཕྲུག་སློབ་མ་3100་ལྷག་འདུ་འཛོམས་བྱུང་ཡོད་པ་དང་། ད་ཐེངས་ཉིན་གྲངས་གསུམ་རིང་གི་ཆོས་འབྲེལ་དེའི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ན་གཞོན་སློབ་མ་ཚོར་གཙོ་བོ་དམིགས་བསལ་བློ་རིག་རྣམ་གཞག་ཐོག་ཆོས་འབྲེལ་དང་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་བཅས་བཀའ་དྲིན་སྩལ་གནང་གི་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དངོས་གཞིའི་ནང་ཆོས་ངོ་སྤྲོད་མ་སྩལ་གོང་། བཞུགས་སྒར་ནང་ཆོས་འཛིན་གྲྭའི་མི་མང་ནས་མགོན་པོ་གང་ཉིད་ལ་རིགས་ལམ་རྟགས་གསལ་གཟིགས་འབུལ་ཞུས་པ་དང་འབྲེལ་ནས། མགོན་པོ་གང་ཉིད་ནས་བོད་ལ་དར་བའི་ནང་པའི་ཚད་མ་རིག་པའི་རྣམ་གཞག་འདི་ཧ་ཅང་གི་ཁྱད་དུ་འཕགས་པ་ཞིག་ཡིན་པ་དང་། དེའི་ཐོག་བོད་མི་སེར་སྐྱ་དབྱེ་བ་མེད་པའི་སློབ་གཉེར་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། ལྷག་པར་དུ་ནང་པ་སངས་རྒྱས་པའི་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ན། སློབ་གཉེར་བྱ་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་སོང་། བྱས་ཙང་འོ་དེ་རེད། ཁྱེད་རང་ཚོ་དེ་རྟགས་གསལ་བཏང་བྱས་དེ། ང་ཚོ་བྱེད་རྒྱུས་ཕོངས་ནས་ཨ་ནི་རྟགས་གསལ་ཁུངས་འཁྱོལ་ལ་མ་འཁྱོལ་ཞིག་བཏང་བསྡད་དེ་འདྲ་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་པའི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨ་ནི་གང་ལྟར་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ན་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ལག་པ་ཕྲེང་བ་ཅིག་གིས་ཨེ་འདོན་པ་རུ་ཅིག་འདོན་འདུག་བྱས་ཕྱི་བསྡད་པ་དེ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཞེ་དྲག་ཁག་པོ་རེད། ད་ག་ནང་བཞིན་གྱི་ཅིག་རབ་བྱུང་ཕོ་མོའི་དགོན་པ་ཁག་དེ་ཚོ་ནང་ལོགས་ལ་ཡ་ཅིག་སྐུ་རྫིག་པོ་རུ་ཅིག་དང་དེ་ཨེ་ནི་ཅིག་མགོན་ཁང་རྫིག་པོ་རུ་ཅིག་བྱས་ཨེ་ནི་དེ་བས་ཆང་དྲི་འཚུབ་འཚུབ་འཚུབ་ལ་ཡ་ཨེ་ནི་ཅིག་རྔ་རུ་ཞིག་བརྡུང་སྦུག་རུ་ཞིག་སྤྲོད་བྱས་དེ་དེ་བསྟན་པ་ལ་ཕན་ཡ་ཁག་པོ་ཞེ་དྲག་ད། དེ་བཞིན་མགོན་པོ་མཆོག་ནས་ལོ་ངོ་སྟོང་ཕྲག་སྔོན་ནས་དར་བའི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་གི་གལ་གནད་དང་འབྲེལ། ད་ལྟའི་ཆར་བོད་མི་ཚོ་བཙན་བྱོལ་དུ་གྱར་ནས་ལོ་ངོ་50་ལྷག་འགྲོ་གི་ཡོད་པ་དང་། གང་ཉིད་གཙོས་པའི་མི་རབས་རྒན་པ་ཚོ་རིམ་པས་འདས་བཞིན་ཡོད་པར་བརྟེན། མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་མི་རིགས་བཅས་ཀྱི་རྐང་འཛིན་ས་འདི་ད་ལྟའི་བོད་པའི་མི་རབས་གཞོན་པ་ཚོ་ཆགས་ཀྱི་ཡོད་ཅེས་བཀའ་སྩལ་གནང་སོང་། ད་གང་ལྟར་ཁྱེད་རང་ཚོ་འདི་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཐོག་མར་རྒྱ་གར་ལ་འབྱོར་བྱས་59འི་ཟླ་བ་བཞི་པའི་ནང་ལ་རྒྱ་གར་ལ་སླེབས་སོང་། མུ་སུ་རི་ལ་སླེབས་སོང་། དེ་དུས་ཁྱེད་རང་ཚོ་མང་ཆེ་སྐྱིད་རྒྱུ་རེད། ད་དེ་ནས་ཨ་འདྲ་བར་དུ་རྒྱ་གར་ལ་བཙན་བྱོལ་བ་ཆགས་ནས་ལོ་56་ཕྱིན་སོང་། ང་སྐྱེས་ནས་ད་ལོ་འགོ་བརྩིས་ན་ལོ་81། ཨ་ནི་ལོ་གང་ཚང་བརྩིས་པ་ཡིན་ན་ལོ་གང་པོ་བརྩིས་པ་ཡིན་ན་ད་ལོ་80་སླེབས་བསྡད་ཡོད་རེད། ད་མི་ཚེ་མང་ང་ཕྱིན་ཚར་རེད། ཤེས་སོང་ང་། ད་གང་ལྟར་ལོ་80་འདས་ཚར་རེད་ཞུ་གོ། འབྱུང་འགྱུར་ལོ་80་སྡོད་ཡ་མེད་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ད་ཨ་ད་གཟུགས་པོ་ཨོ་ཟེར་བ་རེད། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་ལོ་20། 15། 20། ཨ་ནི་ལོ་100་སླེབས་ཀྱི་ཡོད་རེད་བ། བྱས་ཙང་ཀ་ད་ཁྱེད་རང་ཚོ་དེ་གི་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་ད་རྐང་ཟིན་མེད་རབས་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ལོ་གཞོན་པ་དེ་གི་དེ་ཅིག་བོད་ནང་ལ་ཡིན་ནའི་ལྷག་བསམ་དང་སེམས་ཤུགས་ད་ཧ་ལས་པ་རེད། མི་རིགས་ཀྱི་ལ་ཞེན་ལ་རྒྱ་ཞེན་ཁོག་ད་ཧ་ལས་པ་རེད། རེད་དེ་ཡིན་ནའི་རང་དབང་ཡོད་མ་རེད། གོ་སྐབས་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་ལ་ཡོང་དགོས་ཡག་གི་རྒྱུ་མཚན་དེ་རང་དབང་ལྡན་པ་ཞིག་བྱུང་ན་སོ་སོས་ཐུབ་ཡག་དང་ཅིག་སོ་སོས་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཡོད་པ་དེ་དེ་རང་དབང་ལྡན་པའི་ཐོག་ནས་སྒྲུབ་ཐུབ་ཡག་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་རང་དབང་ཟེར་ཡག་དེ་རྩ་ཆེན་པོ་ཞིག་ལ་བརྩིས་ནས་ཨ་ནི་རང་དབང་ལུང་པའི་ནང་ལོགས་ལ་སྐྱབས་བཅོལ་བྱས་འདུག་སླེབས་པ་རེད། ས་ད་ཁྱེད་རང་ཚོ་རང་དབང་ལུང་པའི་ནང་ལོགས་ལ་ད། སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ཚོད་ལྟ་བྱེད་ཡ་ཡིན་ནའི་རེད། གང་དང་གང་ཡིན་ནའི་ཁོ་རང་དབང་གི་ཐོག་ནས་བྱེད་ཐུབ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་གི་ད་བོད་མི་རིགས་ཟེར་ཡ་དེ་མི་རབས་ནས་མི་རབས་བསྡད་དགོས་པ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ད་ཁྱེད་རང་ཚོས་ད་མི་རབས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། ཤེས་སོང་ང་། བསམ་བློ་རྒྱ་ཆེ་ས་ནས་བཏང་། ཕུ་ཐག་རིང་ས་ནས་བསམ་བློ་བཏང་དཔེ་གལ་ཆེན་པོ་རེད། དེ་ནས་མགོན་པོ་གང་ཉིད་ནས་དངོས་གཞིའི་བློ་རིག་རྣམ་གཞག་གི་ཆོས་འབྲེལ་དབུ་འཛུགས་དང་འབྲེལ་ནས། གཟུར་གནས་བློ་ལྡན་དོན་གཉེར་བ་གསུངས་པ་ནང་བཞིན་དོན་གཉེར་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་རེད། དཔེ་ཆ་མར་ཁ་ནས་བཤད་ཡ་ཡོད་རེད། ད་དེ་དཔེ་ཆ་ཁོ་མར་འདུག་སྐྱོར་ཤེས་པའི་བཟོ་འདྲ་ལྟད་མོ་ཕར་བལྟས་ཤེས་པའི་བཟོ་འདྲ་ཞིག་མ་གཏོགས་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་དེ་ཚོར་བ་ཡོད་བསྡད་པ་བྱས་བྱས་ཁོ་ཡོང་གི་མི་འདུག་བ། ཚོར་བ་ཡོད་བསྡད་པ་ཞིག་ཡིན་པ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་དེ་འདྲའི་གི་ཨ་ནི་ཐོག་མར་རྟགས་རིགས་ཐོག་མར་སླེབས་པའི་ཁ་ཐུག་ནས་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་དགོས་རེད་མི་འདུག་ག། བྱས་ཙང་ཀ། དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་བལྟས་ནས་ཁ་བདེ་པོ་བྱས་མ་གཏོགས་སེམས་ལ་འགུལ་སྐྱོད་མ་ཐེབས་ན་དཔེ་ཐབས་སྐྱོ་པོ་རེད། ད་ང་ཚོ་མང་པོ་དེ་འདྲའི་སྒང་འགྲོ་བསྡད་ཀྱི་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཨ་ནི་སྐུ་མདུན་སྐུ་གོང་མ་སྐུ་ཕྲེང་13པའི་ཁ་ཐུག་གི་རྒྱ་དཀར་ནག་ལ་ཅིག་ཕེབས་ཚར་རེ་ཞུ་གོ་འགྱུར་བ་གཏོང་ཡག་གི་དགོངས་པ་བཞེས་འདུག་བ། ལག་ལེན་འཁེལ་མི་འདུག་བ། ཨ་ནི་མདོ་སྟོད་སྨད་ཀྱི་དམིགས་བསལ་གྱི་འབྲེལ་བ་བཞེས་ཡ་འབྲེལ་བ་བཟོ་ཡ་ཅིག་གི་དགོངས་བཞེས་གནང་དུས་དེ་གས་འགྲུབ་མི་འདུག་བ། ད་ཚར་ཚར་དེ་ཚང་མ་ལོ། ཨ་ནི་ད་དུང་ཡར་ཡར་ཡར་གཏུགས་པ་ཡིན་ན། ཨ་ནི་དུས་རབས་དགུ་པའི་ནང་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས་བྱས་བོད་སིལ་བུ་ཆགས་པ་དེ་ནས་ད་ང་ཚོ་འཐུས་ཤོར་འགྲོ་ཡ་དེ་ནས་བྱུང་ཚར་རེད། ད་ཆབ་སྲིད་ཀྱི་ཐོག་ནས་དཔེ་ཞབས་འདྲེན་ཆ་ཚང་ཞུས་ཚར་རེད། ཀོ་ཐག་ཆ་ཚང་གློད་ཚར་རེད། རེད་དེ་ཡིན་ནའི་ང་ཚོ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་འདུག་སེ་རྡོག་རུ་ཞིག་བསྒྲིལ་ནས་དུས་ད་ལྟ་བར་དུ་བསྡད་ཡག་དེ་སངས་རྒྱས་པའི་ཆོས་དེ་རེད་ཤག། བོད་ཡིག་དེ་རེད་ཤག། བོད་པའི་ཡི་གེ་དེ་བྱས། ཆབ་སྲིད་ཀྱི་འཕོ་འགྱུར་ཞེ་པོ་ཅིག་ཕྱིན་པ་རེད་དེ། དེའི་རིང་དེ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོ་ང་ཚོ་བོད་གངས་ཅན་པ་ཟེར་བྱས་ཅིག་ཨེ་ནི་སངས་རྒྱས་ཆོས་དགེ་འདུན་ངོ་ཤེས་ཀྱི་ཡོད་ནའི་མེད་ནའི་ཅིག་ཨེ་ནི་དཀོན་མཆོག་གསུམ་ཟེར་ནས་དེ་འདྲའི་གི་དད་པ་བྱེད་ད་དེ་གི་ད་ང་ཚོ་ཚང་མ་ལོ་ཚོ་སྡོམ་དེ་འདུག་ག། རྩ་བའི་ཐེངས་འདིའི་ཉིན་གྲངས་གསུམ་རིང་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེའི་ཐོག་རྒྱ་གར་ནང་གི་མཐོ་རིམ་སློབ་གྲྭ་92ནས་སློབ་མ་382དང་། ཕྱི་རྒྱལ་རྒྱལ་ཁབ་ཁག་10ནས་སློབ་མ་11། དེ་བཞིན་བཞུགས་སྒར་ཉེ་འདབས་ཀྱི་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭ་ཁག་དང་ཅོང་ཏ་ར་སམ་བྷོ་ཊ་བཅས་ཁྱོན་བསྡོམས་པས་བོད་ཕྲུག་སློབ་མ་3100ལྷག་འདུ་འཛོམས་བྱུང་འདུག། སྐབས་དེར་འདི་གའི་གསར་འགོད་པས་རྡ་ས་ནང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཟླ་བ་ཚེ་རིང་ལགས་སུ། ད་བར་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེའི་ཁྲོད་བོད་ཕྲུག་ན་གཞོན་ཁྲོད་ལ་ཡ་ཕན་རླབས་ཇི་བྱུང་སྐོར་ལ་ཡ་བཅར་འདྲི་ཞུས་སྐབས། ད་དེར་བཞག་ང་ཚོ་ད་ལྟ་སྤྱི་བཏང་གི་དམིགས་བསལ་གྱི་དང་པོ་དེ་ནི་2007ལོར་ཡ་ནང་ཆོས་ངོ་སྤྲོད་དེ་གསོལ་བ་བཏབ་པ་ནང་བཞིན་ད་ག་ཅིག་ཏུ་བཀའ་ཤག་ཐོབ་རེད། བཀའ་ཤག་ཐོབ་ནས་ད་ཐེངས་དགུ་པ་དེ་ཆགས་བསྡད་པ་རེད། ཨ་ནི་འདི་ནས་དུ་སྤྱི་བཏང་གི་མཐོ་སློབ་ཀྱི་དེ་འདྲ་གནང་བ་དུ་ནི་ཅིག་ག་སོ་རེད། མཐོ་སློབ་ཚོ་གི་དུས་ཚོད་དང་ཅིག་གུང་སེང་དང་ཡིག་ཚད་དང་དེ་འདྲའི་མ་མཐུན་པའི་ཐོག་ནས་ང་ཚོ་ཡོང་ངེས་ཞིག་འདི་ཁ་དེ་ཅིག་ཁོང་ཚོ་དཀའ་ངལ་འཕྲད་བསྡད་པ་དེ་གསལ་པོ་རེད་ཤག། བྱས་ཙང་འདི་འདྲའི་མ་གཏོགས་གཞི་རྩའི་གི་ད་བར་ལམ་ཅིག་ནས་སྐུ་མདུན་རང་གི་ཨ་ལས་ཡང་སེ་ཅིག་ནང་ཆོས་སྐོར་རེད། བོད་ཀྱི་ད་ཅིག་ཤེས་སྒོམ་གྱི་ཐོག་ལ་ཡ་དོན་གཉེར་གནང་དགོས་རེད། གལ་ཆེན་པོ་རེད་ཟེར་ནས་བཀའ་ཡང་སེ་གནང་བ་དང་གཅིག། ལྷག་དོན་དུ་འདི་འདྲའི་གི་གཞོན་སྐྱེས་ལ་ཡ་དམིགས་བསལ་གྱི་ནང་ཆོས་ཀྱི་ངོ་སྤྲོད་ཀྱི་ལས་རིམ་སྤེལ་བ་འདི་གི་རྐྱེན་པས་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ཚོ་ལ་ཡ་ནང་ཆོས་ཐོག་ལ་ཡ་དོ་སྣང་ཆེ་རུ་ཕྱིན་པ་དེ་གསལ་པོ་ཞིག་རེད་ཤག། དཔེ་མཚོན་འདྲ་བོ་ཆ་བཞག་ན་ན་ནིང་ང་ཚོ་ད་ལྟ་དཔེ་བཞག་ན་ན་ནིང་ང་ཚོ་ས་ག་ཟླ་བ་ལ་ཡ་ནང་ཆོས་ངོ་སྤྲོད་བྱེད་མཁན་ནང་ཆོས་ངོ་སྤྲོད་ནང་ལ་ཡ་ཕེབས་མཁན་དང་ད་ལོ་གི་ནང་ལ་ཡ་ནང་ཆོས་ས་ག་ཟླ་བའི་ཚེས་1ནས་ཚེས་15བར་ལ་ཕེབས་མཁན་ཆ་བཞག་ན་ཞེ་དྲག་གི་ད་ལོ་མང་རུ་ཕྱིན་ཤག། གཞོན་སྐྱེས་མང་རུ་ཕྱིན་ཤག། བྱས་ཙང་འོ་འདི་སོགས་རེ་འདྲ་བྱས་ན་འདི་རེད། ནི་ལྷག་དོན་དུ་ནམ་རྒྱུན་དུ་ང་ཚོའི་གི་ད་འཛིན་གྲྭ་གཟའ་ཉི་མ་སྤེན་པ་འདི་ནང་བཞིན་འཛིན་གྲྭ་འདྲ་མི་འདྲ་མང་པོ་ཡོད་རེད། རྒན་ལགས་རྣམ་པ་གཉིས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་ཡོད་རེད། འདིའི་ནང་ལ་ཡ་ཕེབས་མཁན་འདྲ་བོ་བྱས་ན་གཞོན་སྐྱེས་ལོ་རེ་ནས་མང་འགྲོ་གི་ཡོད་དེ་གསལ་པོ་རེད་ཤག། གཞན་ཡང་འདི་གའི་གསར་འགོད་པས་ད་རེས་ནང་ཆོས་ངོ་སྤྲོད་ལས་རིམ་དེའི་ཐོག་བཅར་བའི་སློབ་མ་ཁག་ཅིག་ལ་ཡང་བཅར་འདྲི་ཞུས་པ་ཡིན། ཨ་ནི་ང་རང་མིང་ལ་ཡ་འཕྲིན་ལས་དབང་མོ་བྱས། ང་རང་ད་ལྟ་འཛིན་གྲྭ་12ཁ་པ་ནས་ཡིན་ར། འཛིན་གྲྭ་12ཡིན། ཨ་ནི་ད་ནང་བཞིན་སློབ་གྲྭ་རྡ་སྟེང་བོད་ཁྱིམ་ད་རང་ནས། ཁ་ད་ཁོང་ཚོའི་བཀའ་སློབ་ནས་ང་ག་རེ་ཤེས་ཟེར་ན། ཨ་ནི་ད་ང་ཚོའི་ཆ་བཞག་ན་ལན་ད་ང་ཚོ་བོད་པ་འདི་ཚོ་ལ་ཨ་ནི་ད་རིག་གཞུང་གཞན་པ་མི་རིགས་གཞན་པ་དང་མ་འདྲ་བའི་ང་རང་ཚོ་ཆུང་ཆུང་ཟིན་མ་སྐྱེ་བ་ནས་བྱས་ནས་ཨ་ནི་ད་ཧ་ར་སོ་སོའི་རྒྱུད་ལ་ཡ་བྱམས་དང་སྙིང་རྗེ་དང་ཨ་ནི་འོ་འདི་ཚོ་སྔོན་ནས་ག་དུས་ནས་ཡོད་པ་ར། འོ་འདི་ད་ང་ཚོའི་རྒྱུད་ལ་ཡོད་དུས་ཙམ་པར་ད་ང་ཚོའི་ད་སོ་སོའི་རིག་གཞུང་འདི་རྒྱལ་ཁབ་གཞན་པ་ལ་ཡ་ད་ཧ་ལ་ད་འཕེལ་རྒྱས་བཏང་ཡ་རེད། ཁོང་ཚོ་ལ་གོ་རྟོགས་སྤེལ་ཡ་དེ་ང་རང་ཚོ་གི་ལས་འགན་རེད་བསམ་གི་འདུག་ར། ཨ་ནི་གཞན་པ་ཅིག་ད་ང་ཚོ་ཨ་ནི་མ་འོངས་བོད་ཀྱི་ད་སོན་རྩ་རེད་ལབ་ནས་འདུག་ཟེར་ནས་ཞུ་གི་རེད། བྱས་ཙང་ང་ཚོའི་ལས་འགན་གཙོ་བོ་དེ་ག་རེ་ན་ད་མ་འོངས་པ་ང་ཚོའི་ད་ལག་ཆ་དེ་ཚོ་ཐོག་ནས་ང་ཚོའི་རྒྱ་མི་དང་རང་བཙན་དེ་ད་ག་རེ་ན་ད་རང་བོད་རང་བཙན་རང་སྐྱོང་ག་རེ་ན་གླེང་ཐུབ་མེད་ཤག་ར། ད་ང་ཚོའི་ད་གཙོ་བོ་ད་ང་རང་ཚོའི་འཇོན་ཡ་དེ་ག་རེ་ན་སློབ་སྦྱོང་བྱེད་ཡ་རེད། ང་ཚོས་ད་སྤུ་གུ་ཅིག་མི་ཆ་ནས་ད་མ་འོངས་པ་སོ་སོའི་ང་རང་ངོས་ནས་ག་རེ་བསམ་ན་ད་སྲིད་སྐྱོང་ཅིག་ཐོག་སློབ་ཡོན་ཡིན་ནའི་རེད། ད་དགའ་ལྡན་ཕོ་བྲང་སློབ་ཡོན་འོང་ཚུལ་ལ་ད་གང་ཐུབ་ད་རག་ཡ་ཡ་ཅིག་ཨ་ནི་ང་རང་འབད་བརྩོན་ད་གང་ཐུབ་ཐུབ་ཡིན་ཞུ་ཡ་ཡིན་ལ་རེད། ངའི་མིང་ལ་ནོར་བུ་ཚེ་རིང་ཟེར་གྱི་ཡོད། ང་སུད་ཇི་སློབ་གྲྭ་ནས་ཡིན། ད་ལྟ་འཛིན་གྲྭ་12ནང་ལ་སློབ་སྦྱོང་བྱེད་བཞིན་ཡོད། སྤྱིར་བཏང་ང་རང་ཡིན་ན་གདོད་མའི་ད་ང་རང་གི་དགའ་ཕྱོགས་འདྲ་བོ་ཡིན་ན་ད་ནི་སྤྱིར་བཏང་གི་དེ་ག་རེ་ང་ཚོ་ད་དབྱིན་སྐད་ཐོག་ནས་ཞུས་པ་ན་ཕི་ལོ་སོ་ཕི། ང་རང་སྤྱིར་བཏང་ཕི་ལོ་སོ་ཕི་ལ་དགའ་བོ་ཡོད་ར། ལྷག་པར་དུ་ཨ་ནི་དེ་འདྲ་ཅིག་ནང་ཆོས་ནང་ལོགས་ནས་བཤད་པའི་ཚད་མ་དང་དེ་འདྲ་རིན་པོ་ཆེ་གིས་གསུངས་སོང་ར། དེ་འདྲ་ཚན་རིག་ནང་ལོགས་ནས་ཀོན་ཊམ་ཕི་ཟིག་སི་ནང་ལོགས་དེ་ཚོ་འདྲ་བོ་ལ་བསམ་བློ་བཏང་ཡ་དང་དེ་འདྲའི་སྒང་ལ་ཏིག་ཅིག་ད་ཞིབ་ཞིབ་ད་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཅིག་དེབ་དེ་ཚོ་ཀློག་བྱས་མགོ་ཚོས་ཏེ་ལྟ་ཡ་དང་དེ་འདྲའི་སྒང་ལ་བསམ་བློ་བཏང་ཡ་དེ་འདྲ་དགའ་བོ་ཡོད་ར། དེ་འདྲའི་གི་ཐོག་ནས་ད་ཅིག་མ་འོངས་པ་ཡིན་ནའི་དེ་འདྲའི་གི་ཐོག་ནས་ད་ཅིག་སློབ་སྦྱོང་འདྲ་བོ་བྱས་བྱས་དེ་འདྲའི་ཐོག་ནས་ཅིག་བྱེད་ཡ་གི་ད་གལ་བྱེད་ཡ་འདྲ་བོ་ག་རེ་ཡོད་ན་ད་དེ་འདྲའི་སྒང་ལ་ཏིག་བསམ་བློ་བཏང་ཡ་དེ་འདྲ་ཞིག་བསམ་བློ་བཏང་ཡ།